རྭ་སྒྲེང་དགོན། གྲུབ་མཐའ་བཀའ་གདམས་པ་ཕྱིས་དགེ་ལུགས་སུ་བསྒྱུར། འདེབས་ལོ་བོད་རབ་བྱུང་དང་པོའི་མེ་བྱ་ལོ། སྤྱི་ལོ་1057། འདེབས་མཁན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། ཆགས་ཡུལ་ལྷ་ས་གྲོང་ཁྱེར་འཕན་པོ་ལྷུན་གྲུབ་རྫོང་ཕུ་མདོ་ཆུས་ཐང་མགོ་ཤང་། རྒྱ་གར་ཤར་ཕྱོགས་བང་ག་ལ་མཁན་ཆེན་ཞི་བ་འཚོ་དང་གདུང་རྒྱུད་གཅིག་པའི་གཟའ་འཁོར་རྒྱལ་པོ་རྒྱལ་བ་དཔལ་དང་ཡུམ་དཔལ་མོ་འོད་ཟེར་ཅན་གཉིས་ཀྱི་སྲས་འབྲིང་པོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་དངོས་སློབ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་རྭ་སྒྲེང་དགོན་ཕྱག་བཏབ་ནས་ཇོ་བོ་ལུགས་ཀྱི་བཀའ་གདམས་ཆོས་བརྒྱུད་དར་སྤེལ་མཛད། དེ་ནས་རྗེ་ཙོང་ཁ་པ་ཆེན་པོ་གནས་དེར་ཕེབས་ནས་ཆོས་འཁོར་མཛད་པ་བཀའ་གདམས་པ་དང་མཐུན་པར་གོ་ནས། མཁན་སློབ་རིང་ལུགས་ཀྱིས་ཀྱང་དགེ་ལུགས་སུ་འགྱུར་རོ། དགོན་གནས་དེ་བོད་ས་གནས་སྲིད་གཞུང་བཙུགས་པ་ནས་བཟུང་གཞུང་སྐྱོང་དགོན་པའི་ཁོངས་སུ་གཏོགས་རུང་། རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོས། སྤྱི་ལོ་1739ལོར་རྭ་སྒྲེང་དགོན་པ་དེ་ཁོ་རང་གི་ཡོངས་འཛིན་དགའ་ལྡན་ཁྲི་ཐོག་54པ་ངག་དབང་མཆོག་ལྡན་གྱི་རེ་བ་ལྟར་སྒེར་འཛིན་དུ་གསོལ་རས་གནང་། དེའི་རྗེས་ཁྲི་ཆེན་བསྟན་པ་རབ་རྒྱས་ལ་ཆིང་རྒྱལ་རབས་ཀྱི་གོང་མས་སླར་ཡང་སྒེར་འཛིན་དུ་གནང་བ་ནས་བཟུང་། ཁྲི་ཆེན་སྐུ་ཕྲེང་རིམ་བྱོན་ལ་རྭ་སྒྲེང་སྤྲུལ་སྐུ་ཞེས་པའི་མཚན་ཐོགས་པ་རེད་ཟེར། དགོན་གནས་དེར་ཨ་ཏི་ཤ་འཚོ་བཞུགས་སྐབས་བྲིས་གནང་བའི་གྲྭ་ཐང་དང་། ནག་ཚོ་ལོ་ཙཱ་བས་བརྩམས་གནང་བའི་ཇོ་བོའི་རྣམ་ཐར་བཀོད་པ་བརྒྱད་ཅུ་པ་བྲིས་པ་དང་། གྲྭ་ཐང་དབུ་གཡོག་པ་དང་། ཇོ་བོ་རྗེའི་ཐུགས་དམ་རྟེན་གཙོ་ཇོ་བོ་འཇམ་དཔལ་རྡོ་རྗེ་དང་། དེ་བཞིན་སྔར་དགོན་པར་གྲྭ་ཁང་1000དང་ཏི་ལུང་མ་ཆེ་བ་50སྐོར་དང་། ཞལ་ཐང་3600ལྷག་ཙམ་དང་གསུང་རྟེན་པོ་ཏི་ས་ཡ་10ལྷག་གདུང་རྟེན་775སོགས་ཡོད་པ་རྭ་སྒྲེང་གི་ལོ་རྒྱུས་ལས་གསུངས། ད་ལྟ་རྭ་སྒྲེང་དགོན་དུ་དགེ་འདུན་ཞལ་གྲངས་330ལྷག་ཙམ་བཞུགས་ཡོད་པར་གསུངས།